Voice of America ཨ་རིའི་རླུང་འཕྲིན་ཁང་གི་རླུང་འཕྲིན་དང་བརྙན་འཕྲིན་ཅིག་ཅར་གཏོང་བའི་ཀུན་གླེང་ལས་རིམ་ལ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གཟིགས་མཁན་རྣམ་པ་ཚང་མ་ལ་འཚམས་འདྲི་ཞུས་པ་དང་ཆབས་ཅིག་དེ་རིང་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གསར་འགྱུར་སྙན་སྒྲོན་ཞུ་རྒྱུ་ཡིན། ང་བསོད་ནམས་དབྱངས་འཛོམས་ཡིན། དེ་རིང་གི་ང་ཚོའི་གསར་འགྱུར་ནང་། བོད་མིའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བཞུགས་སྒར་དུ་ཕེབས་པ་ཨ་མི་རི་ཀའི་གྲོས་ཚོགས་ཀྱི་སྐུ་ཚབ་ཚོགས་པ་མཇལ་འཕྲད་དང་། རྡ་རམ་ས་ལར་མཛད་སྒོ་གཟབ་རྒྱས་ཚོགས་ཡོད་པ་དང་། ཡུ་རོབ་མཉམ་འབྲེལ་གྱི་སྐུ་ཚབ་ཚོགས་པ་ཞིག་ཉིན་ཤས་གོང་བོད་ལ་སྐོར་སྐྱོད་ལ་ཕེབས་པའི་རྗེས་ལ། བོད་ནང་སྐད་གཉིས་སློབ་གསོ་དང་རིག་གཞུང་སྲུང་སྐྱོབ་དགོས་རྒྱུ་སོགས་འོས་སྦྱོར་བཏོན་པའི་སྐོར། གཞན་ཡང་ཨི་སི་རལ་དང་ཧེ་ཛ་བོ་ལ་དབར་དམག་འཁྲུག་ཕྱོགས་ཡོངས་ནས་ལངས་རྒྱུའི་ཉེན་ཁ་ཡོད་པ་དང་། གཞན་གནས་ཚུལ་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡོད་པས་ལས་རིམ་མུ་མཐུད་དུ་གཟིགས་རོགས་གནང་། དེ་ནས་ང་ཚོའི་གནས་ཚུལ་ཐོག་མ་སྙན་སྒྲོན་ཞུ་རྒྱུར། བོད་མིའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བཞུགས་སྒར་དུ་ཕེབས་པ་ཨ་མི་རི་ཀའི་གྲོས་ཚོགས་སྐུ་ཚབ་ཚོགས་པ་རྒྱལ་བའི་ཕོ་བྲང་དུ་མཇལ་འཕྲད་གནང་བའི་རྗེས་ལ། གཙུག་ལག་ཁང་དུ་མཛད་སྒོ་རྒྱས་པར་ཚོགས་ཡོད་པ་རེད། རྒྱ་ནག་གཞུང་གིས་བོད་དོན་ཁྲིམས་འཆར་ལ་ངོ་རྒོལ་བྱས་ཡོད། འོན་ཀྱང་སྐུ་ཚབ་ཚོགས་པའི་འགོ་ཁྲིད་མའི་ཁལ་མེ་ཁོལ་གྱིས་སྲིད་འཛིན་བྷའི་ཌེན་གྱི་བོད་རྒྱའི་དཀའ་རྙོག་སེལ་རྒྱུའི་ཁྲིམས་འཆར་ལ་མཚན་རྟགས་མགྱོགས་པོ་བསྐྱོན་རྒྱུ་རེད་གསུངས་འདུག་པའི་སྐོར་གྱི་གནས་ཚུལ་རྡ་རམ་ས་ལ་ནས་བསྟན་འཛིན་འོད་ལྡན་ལགས་ཀྱིས་བཏང་པའི་གནས་ཚུལ་ལ་གསན་གཟིགས་གནང་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཨ་རིའི་སྲིད་དོན་ཚོགས་པ་གཉིས་ལས་གྲུབ་པའི་གྲོས་ཚོགས་འཐུས་མིའི་ཆེས་མཐོའི་སྐུ་ཚབ་ཚོགས་ཆུང་དེ་རིང་ཕྱི་ཟླ་6པའི་ཚེས་19ཉིན་མོར་མགོན་པོ་གང་ཉིད་ཀྱི་ཕོ་བྲང་དུ་མཇལ་འཕྲད་བྱུང་ཡོད་ལ། སྐབས་དེ་དུས། ང་ཞོགས་པ་ཡར་ལངས་ནས་སྟོན་པའི་བསླབ་པ་དང་བྱང་ཆུབ་སེམས་སྒོམ་གྱི་ཡོད་ལ། ངས་དུས་ནམ་ཞག་འཛམ་བུ་གླིང་ནང་མི་ཚང་མ་གཅིག་པ་ཡིན་པ་ངོས་འཛིན་བྱེད་ཀྱི་ཡོད། ང་ཚོ་མི་ཡིན་པ་གཅིག་པ་ཡིན་ལ། ཐོབ་ཐང་ཡང་ཚང་མར་གཅིག་པ་དགོས། དེ་བཞིན་འཛམ་བུ་གླིང་འདི་མི་རིགས་ཚང་མའི་ཆེད་དུ་ཡིན་ལ། ཆོས་ལུགས་དང་རིག་གཞུང་ལ་མི་ལྟོས་པར་མི་རིགས་ཚང་མས་འཛམ་བུ་གླིང་འདི་གཅེས་སྐྱོང་བྱེད་དགོས་ཀྱི་ཡོད་རེད། ད་ག་ནང་བཞིན་འཛམ་བུ་གླིང་གི་མི་རིགས་ཚང་མ་ཞི་བདེ་དང་སྐྱིད་པོའི་ངང་གནས་ཐུབ་པ་ཡོང་བ་དེ་ངས་རེ་བ་བྱེད་ཀྱི་ཡོད། དེ་བཞིན་མཇལ་ཁ་གྲུབ་པའི་རྗེས་སུ་དབུས་བོད་མིའི་སྒྲིག་འཛུགས་ཀྱིས་ཨ་རིའི་གྲོས་ཚོགས་ཀྱི་ཆེས་མཐོའི་སྐུ་ཚབ་ཚོགས་ཆུང་རྡ་རམ་ས་ལར་ཆེད་དུ་ཕེབས་པར་དགའ་བསུའི་འཚམས་འདྲི་གི་མཛད་སྒོ་ཞིག་གོ་སྒྲིག་ཞུས་སོང་ལ། སྐབས་དེ་དུས། Tibet is part of PRC, then where is the reason for China to come and talk to us? ང་ཚོས་དབུ་མའི་ལམ་སྐོར་བཤད་སྐབས་མཐའ་གཉིས་ཀར་ངོས་ལེན་བྱ་རྒྱུ་དེ་གལ་འགངས་ཆེན་པོ་རེད། ཕྱོགས་གཅིག་ལ་ད་ལྟའི་ཆར་བོད་དེ་རྒྱ་ནག་གཞུང་གི་བཙན་དབང་འོག་ཡོད་པ་ངོས་འཛིན་བྱ་དགོས་པ་དང་། ཕྱོགས་གཞན་ཞིག་ལ་བོད་དེ་ལོ་རྒྱུས་ཀྱི་ནང་རང་དབང་ཅན་གྱི་རྒྱལ་ཁབ་ཞིག་ཡིན་པ་ཡང་ངོས་འཛིན་བྱ་དགོས། དེ་བཞིན་ད་རེས་ཀྱི་བོད་རྒྱའི་རྩོད་རྙོག་སེལ་བའི་ཁྲིམས་འཆར་འདི་ཡིས་བོད་ཀྱི་ས་ཆ་དང་བོད་མི་ཚོའི་རང་ཐག་རང་གཅོད་ཀྱི་རང་དབང་གཅིག་པོ་ཐད་མིན་ཅིང་། འདི་ནི་ཨ་རིའི་གཞུང་ནས་རྒྱ་ནག་གིས་༸གོང་ས་མཆོག་དང་བོད་ཀྱི་རྒྱལ་རབས་སོགས་ལ་ལོག་འགྲེལ་བྱས་པར་གདོང་ལེན་བྱ་རྒྱུ་ཡིན་པ་གསལ་ཡོད། ད་ག་ནང་བཞིན་ཁྲིམས་འཆར་འདི་ཨ་རིའི་སྲིད་འཛིན་གྱིས་མཚན་རྟགས་བཀོད་དེ་ཁྲིམས་ལ་གཏན་འབེབས་བྱ་བའི་རྗེས། ང་ཚོས་རྒྱལ་ཁབ་གཞན་ལ་ཞུ་གཏུག་བྱེད་ཡག་ལག་ཆ་གནད་འགག་ཞིག་ཀྱང་ཆགས་ཀྱི་ཡོད། དེའི་རྗེས་སུ་དབུས་བོད་མིའི་སྒྲིག་འཛུགས་ཀྱིས་ད་རེས་ཀྱི་སྐུ་ཚབ་ཚོགས་ཆུང་གི་ཚོགས་མི་ཡོངས་ལ་དྲན་རྟེན་གྱི་ཕྱག་རྟགས་ལ་ཐང་དཀར་དང་། བོད་འདི་ལོ་རྒྱུས་ཀྱི་ཆ་ནས་རང་དབང་ཅན་གྱི་རྒྱལ་ཁབ་ཞིག་མཚོན་ཆེད་བོད་ཀྱི་དངུལ་ལོར་རེ་ཕུལ་གནང་བ་དང་ཆབས་ཅིག་སྐུ་ཚབ་ཚོགས་ཆུང་གི་འཐུས་མི་ཚོས་རྒྱ་ནག་གཞུང་གིས་བོད་མིའི་ངོ་བོ་རྩ་མེད་གཏོང་བར་སྐྱོན་བརྗོད་དང་སྦྲགས། ཨ་རི་གཞུང་ནས་བོད་ལ་རྒྱབ་སྐྱོར་མཚོན་ཆེད་ཀྱི་གསུང་བཤད་གནང་སོང་། Received a letter from the CCP warning us not to come here. ང་ཚོ་འདིར་མ་ཡོང་པའི་གོང་ཙམ་སུ་རྒྱ་ནག་གཞུང་གིས་ང་ཚོ་བཞུགས་སྒར་རྡ་རམ་ས་ལར་ཡོང་རྒྱུར་ངོ་རྒོལ་བྱས་ཡོད་ལ། ཁོང་ཚོས་སླར་ཡང་བོད་འདི་བཞིན་དུས་རབས་13ཙམ་ནས་རྒྱ་ནག་གི་ཆ་ཤས་ཡིན་ལུགས་ཀྱི་ལོག་འགྲེལ་དེ་བྱེད་ཀྱི་འདུག་རྒྱ་ནག་གཞུང་གིས་ང་ཚོའི་ལས་དོན་ལ་འགོག་རྐྱེན་བཟོ་ཐུབ་ཀྱི་མ་རེད། གང་ཡིན་ཟེར་ན་ང་ཚོ་ད་རིང་འདིར་སླེབས་ཡོད། བོད་དེ་རྒྱ་ནག་གི་ཆ་ཤས་མིན་པ་དེ་༸གོང་ས་ཏཱ་ལའི་བླ་མས་མཁྱེན་གྱི་ཡོད་ལ། བོད་མི་ཚོས་ཀྱང་ཤེས་ཀྱི་ཡོད། ང་ཚོ་ཨ་རིས་ཀྱང་རྒྱ་ནག་གཞུང་གིས་བོད་དེ་རྒྱ་ནག་གི་ཆ་ཤས་ཡིན་ལུགས་བརྗོད་པ་དེ་བདེན་པ་མིན་པ་ཤེས་ཀྱི་ཡོད། བོད་མི་མང་ལ་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་ཞིག་ཡོད་པ་དང་། ཁྱེད་རྣམ་པར་རང་དབང་གི་ཐོག་ནས་རང་ཉིད་ཀྱི་ཆོས་དང་རིག་གཞུང་ཉམས་ལེན་བྱེད་རྒྱུའི་ཐོབ་ཐང་དེ་ཡོད། དེར་བརྟེན་ང་ཚོ་ད་རིང་འདིར་ཁྱེད་རྣམ་པར་རྒྱབ་སྐྱོར་མཚོན་ཆེད་དུ་སླེབས་ཡོད། གཞི་རྩའི་ཟླ་བ་མང་པོའི་རིང་སྐུ་ལས་བསྐྱོན་པའི་ད་རེས་ཀྱི་ཚོགས་ཆུང་འདི་བཞུགས་སྒར་ལ་གདན་འདྲེན་ཞུ་ཐུབ་པ་བྱུང་བར་སྲིད་སྐྱོང་མཆོག་གིས་དགའ་བསུ་ཞུས་སོང་ལ། དེ་བཞིན་ད་རེས་ཀྱི་ཨ་རིའི་ཆེས་མཐོའི་སྐུ་ཚབ་ཚོགས་ཆུང་བཞུགས་སྒར་ལ་ཕེབས་བཅར་གནང་བ་དེར་ཁ་སང་ཕྱི་ཚེས་18ཉིན་མོར་རྒྱ་ནག་གཞུང་གི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པས་སྐྱོན་བརྗོད་བྱས་འདུག་ལ། ཨ་རིའི་གྲོས་ཚོགས་འཐུས་མི་ཚོས་བཙན་བྱོལ་ནང་ཡོད་པའི་ཏཱ་ལའི་བླ་མས་འགོ་ཁྲིད་པའི་ཁ་བྲལ་ཚོགས་པ་དང་འབྲེལ་བ་མཚམས་འཇོག་དགོས་པ་དང་། དེ་བཞིན་བོད་རྒྱའི་རྩོད་རྙོག་སེལ་བའི་ཁྲིམས་འཆར་ལ་མཚན་རྟགས་མ་བསྐྱོན་པའི་རེ་སྨོན་བྱས་ཡོད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ཡོན་ཏན་ཡིན། ཉེ་ཆར་ཡུ་རོབ་མཉམ་འབྲེལ་གྱི་སྐུ་ཚབ་རྣམས་རྒྱ་ནག་གི་སྐུ་ཚབ་དང་མཉམ་དུ་འགྲོ་བ་མིའི་ཐོབ་ཐང་ཐད་གྲོས་མོལ་གནང་བ་དང་། དེའི་སྔོན་ལ་ཡུ་རོབ་མཉམ་འབྲེལ་གྱི་སྐུ་ཚབ་ཚོགས་པ་ཞིག་བོད་ལ་སྐོར་སྐྱོད་ཕེབས་ཡོད་པ་མ་ཟད། རྒྱ་ནག་གཞུང་ལ་རིག་གཞུང་སྲུང་སྐྱོབ་བྱེད་དགོས་རྒྱུ་སོགས་འོས་སྦྱོར་ཁག་ཅིག་བཏོན་འདུག་པའི་སྐོར་གྱི་གནས་ཚུལ་ཞིག་གཤམ་ལ་གཟིགས་རོགས་གནང་། འདས་པའི་གཟའ་ཉི་མར་རྒྱ་ནག་གི་གྲོང་ཁྱེར་ཆུང་ཆིན་དུ་ཡུ་རོབ་མཉམ་འབྲེལ་གྱི་སྐུ་ཚབ་རྣམས་ཀྱིས་རྒྱ་ནག་གི་སྐུ་ཚབ་དང་མཉམ་དུ་འགྲོ་བ་མིའི་ཐོབ་ཐང་གི་གྲོས་མོལ་གྱི་ཚོགས་འདུ་གནང་ཡོད་པ་རེད། དེའི་སྔོན་ཏེ་བདུན་ཕྲག་སྔོན་མར་བོད་ལ་སྐོར་སྐྱོད་ཕེབས་པ་སོགས་ཀྱི་སྐོར་ལ་ཡུ་རོབ་མཉམ་འབྲེལ་གྱིས་ཡིག་ཐོག་གསལ་བསྒྲགས་སྤེལ་འདུག་གསལ་བསྒྲགས་ནང་ཟུར་དུ་སྐུ་ཚབ་རྣམས་བོད་ལ་སྐོར་སྐྱོད་ཕེབས་པའི་སྐོར་ལ། ལྷ་ས་དང་ཉིང་ཁྲི་ལ་སྐོར་སྐྱོད་ཕྱིན་པ་ཡིན། དེ་ནི་རྒྱ་ནག་དབུས་དང་ས་གནས་འབྲེལ་ཡོད་ལྷན་ཁང་གིས་གོ་སྒྲིག་བྱས་པ་རེད། སྐོར་སྐྱོད་ལས་རིམ་ནང་གཏན་འཇགས་སློབ་གྲྭ་ཁག་ལ་ལྟ་སྐོར་ཕྱིན་པ་དང་། གྲོང་ཁྱེར་གཞུང་གི་ལས་ཁུངས། རིག་གནས་དང་ཆོས་ལུགས་དང་འབྲེལ་བའི་ས་ཆ་ཁག་ལ་ལྟ་སྐོར་ཕྱིན་པ། གནས་སྤོ་བྱས་པའི་བོད་པའི་ནང་མི་ཚོ་དང་ཐུག་པ། བཙོན་ཁང་ཞིག་ལ་ཕྱིན་པ་ཡིན། ཟུར་གྱི་སྐོར་སྐྱོད་འདིའི་སྐབས་ཡུ་རོབ་མཉམ་འབྲེལ་གྱིས་འབོད་སྐུལ་ཞུས་པ་མང་ཆེ་བ་འགྲུབ་སོང་། འོན་ཀྱང་བཙོན་པ་སྒེར་སོ་སོ་དང་ཐུག་ཐུབ་མ་སོང་ཅེས་བཀོད་འདུག་སྐོར་སྐྱོད་དུས་ཚོད་ཐུང་ཐུང་དང་བྲེལ་བ་ཆེན་པོ་བྱུང་ཡང་། དེའི་བརྒྱུད་བོད་རང་སྐྱོང་ལྗོངས་ཀྱི་དངོས་ཡོད་གནས་སྟངས་དང་གདོང་ལེན་བྱེད་ཡུལ་གོ་རྟོགས་གང་འཚམ་སླེབས་རྒྱུར་ཕན་ཐོགས་བྱུང་། ཡུ་རོབ་མཉམ་འབྲེལ་གྱིས་བོད་ནང་སྐད་གཉིས་སློབ་གསོ་ཚད་ལྡན་ཡོང་རྒྱུ་དང་། རིག་གཞུང་སྲུང་སྐྱོབ་དགོས་རྒྱུ། བོད་མི་མང་གི་གཞི་རྩའི་རང་དབང་དང་ངོ་བོ་སྲུང་སྐྱོབ་བྱེད་དགོས་རྒྱུ་བཅས་རྒྱ་ནག་གཞུང་ལ་འོས་སྦྱོར་ཁག་ཅིག་བཏོན་ཡོད། ད་དུང་ཡུ་རོབ་མཉམ་འབྲེལ་གྱིས་རྒྱལ་སྤྱིའི་སྤྱི་ཚོགས་དང་ཚོགས་སྡེ་ཁག་གིས་བོད་ལ་སྐོར་སྐྱོད་མང་དུ་གནང་རྒྱུའི་སྐུལ་འདེད་ཞུ་གི་ཡོད་ཅེས་གསལ་བསྒྲགས་ནང་བཀོད་འདུག་གཟའ་ཟླ་བའི་ཉིན་མོར་ཡུ་རོབ་མཉམ་འབྲེལ་དང་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་གྲོས་མོལ་ཚོགས་འདུ་ཚར་བའི་རྗེས་ལ། ཡུ་རོབ་མཉམ་འབྲེལ་གྱིས་རྒྱ་ནག་སྤྱི་དང་ལྷག་པར་དུ་ཤིན་ཅང་དང་བོད། ཧོང་ཀོང་བཅས་སུ་འགྲོ་བ་མིའི་ཐོབ་ཐང་གནས་སྟངས་གཞི་ལྗིད་པོ་ཆགས་ཡོད་པར་བློ་འཚབ་བསྟན་འདུག་ཡུ་རོབ་མཉམ་འབྲེལ་གྱི་གསལ་བསྒྲགས་ནང་ལ། རྒྱ་ནག་གཞུང་གིས་བརྒྱུད་རིམ་ཚད་ལྡན་མེད་པའི་སྒོ་ནས་འཛིན་བཟུང་བྱས་པ་བོད་མི་ལས་འགུལ་བ་དང་རྩོམ་པ་པོ་སྒོ་ཤེས་རབ་རྒྱ་མཚོ་དང་བཀྲ་ཤིས་རྡོ་རྗེ་འཕྲལ་དུ་གློད་གྲོལ་དགོས་ཞེས་བརྗོད་འདུག་གཞན་ཡང་རྒྱ་ནག་ལ་གཞི་རྩའི་རང་དབང་དང་ཐོབ་ཐང་ལ་ཚོད་འཛིན་བྱེད་བཞིན་པར་བློ་འཚབ་བསྐྱར་དུ་བསྟན་འདུག་གཟའ་མིག་དམར་ཉིན་མོར་དེའི་ལན་ལ་རྒྱ་ནག་གཞུང་གིས་ཡུ་རོབ་མཉམ་འབྲེལ་གྱི་འགྲོ་བ་མིའི་ཐོབ་ཐང་གནད་དོན་ལ་ཁ་གཡར་ནས། རྒྱ་ནག་གི་ནང་ཁུལ་གནད་དོན་ལ་ཐེ་བྱུས་བྱེད་མཚམས་འཇོག་དགོས་ཞེས་བརྗོད་འདུག་རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ལིན་ཅིན་གྱིས། 强调新疆、西藏、香港事务。 རྒྱ་ནག་གིས་ཤིན་ཅང་དང་བོད། ཧོང་ཀོང་གི་གནད་དོན་དང་མི་སྒེར་གྱི་ཁྲིམས་ལུགས་ཀྱི་གྱོད་དོན་ཁག་ནི་རྒྱ་ནག་གི་ནང་ཁུལ་གྱི་གནད་དོན་ཁོ་ན་ཡིན་པ་དང་། ཕྱི་ཕྱོགས་ནས་ཐེ་བྱུས་བྱེད་མི་ཆོག་ཅེས་བརྗོད་འདུག་གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། དེ་ནས་ཨི་སི་རལ་དང་ཧེ་ཟ་བོ་ལ་དབར་ཕྱོགས་ཡོངས་ནས་དམག་འཁྲུག་ལངས་རྒྱུའི་ཉེན་ཁ་ཆེན་པོ་ཡོད་པའི་སྐབས་འདིར། ཨ་མི་རི་ཀའི་སྐུ་ཚབ་ཨེ་མོས་ཧོ་ཤི་ཊིན་དཀྱིལ་ཤར་ཁུལ་དུ་ཕེབས་ཡོད་པ་དང་། མེ་འཕེན་མཚམས་འཇོག་ཡོང་མིན་ནི་གྷ་ཟ་ནང་གི་དམག་འཁྲུག་དང་འབྲེལ་བ་ཡོད་སྲིད་པའི་སྐོར། ཕུན་ཚོགས་ལྷུན་གྲུབ་ལགས་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་རེད། ཨི་ཟི་རེལ་དང་ཧེ་ཟ་བྷ་ལ་ཡི་བར་སྔ་ཕན་ལོ་རྒྱུས་གང་གི་དུས་སྐབས་ལས་ཀྱང་བྱུང་མྱོང་མེད་པའི་དམག་འཁྲུག་ཐུག་ཉེ་ཡི་མཚམས་སུ་སླེབས་ཡོད་པ་དང་། ཕྱོགས་གཉིས་ཀའི་མི་མང་དང་དམག་དོན་གྱི་དམིགས་འབེན་གང་གི་ཆ་ནས་ཀྱང་གནས་སྟངས་ཛ་དྲག་ཆགས་བཞིན་པ་རེད། Hezbollah's increasing aggression. ཧེ་ཟ་བྷ་ལ་ཡི་བྱེད་སྟངས་ཐལ་ཆ་ཅན་དེ་ཚོས་ང་ཚོ་ལ་དེ་ལས་ལྷག་པའི་ཨང་གསར་མི་བྱེད་ཀ་མེད་ཆགས་བཅུག་སོང་། གནས་སྟངས་དེས་ལེ་པ་ནན་དང་དེ་ག་ཡི་ས་ཆ་ཡོངས་རྫོགས་ལ་རྩ་གཏོར་རང་བཞིན་གྱི་མཇུག་འབྲས་འབྱུང་རྒྱུ་ཉག་གཅིག་རེད། ཧེ་ཟ་བྷ་ལ་ཡིས་ལེ་པ་ནན་གྱི་མ་འོངས་པ་ལ་ཉེན་ཁ་ཆེན་པོ་བཟོས་ཏེ། ཧ་མ་སི་སྲུང་སྐྱོབ་བྱེད་སྤྱད་ཀྱི་ལག་ཆ་ལ་གཏོང་ཐབས་བྱེད་ཀྱི་འདུག Lebanon, so that it can be a shield for Hamas. ཨི་ཟི་རེལ་གྱི་གནད་དོན་དབྱེ་ཞིབ་པ་ཁག་ཅིག་གིས་དབྱེ་ཞིབ་བྱས་པ་ལྟར་ན། ད་ཆ་ཨི་ཟི་རེལ་དང་ཧེ་ཟ་བྷ་ལ་གཉིས་ཀ་དམག་འཁྲུག་ནང་ལ་ཚུད་ཚར་ཡོད་པ་རེད། What kind of མ་འོངས་པ་ལ་ང་ཚོ་དམག་འཁྲུག་ག་འདྲ་ཞིག་ལངས་རྒྱུ་ཡིན་མིན་ཤེས་ཀྱི་མི་འདུག་སྟེ། དངོས་ཡོད་གནས་སྟངས་ལ་བལྟས་ན། ང་ཚོ་ཁྱོན་ཡོངས་ཀྱི་དམག་འཁྲུག་ཅིག་གི་ནང་ལ་ཚུད་ཚར་འདུག་ད་ལྟ་ད་དུང་མེ་སྒྱོགས་དམག་དཔུང་གིས་སྐམ་ཐོག་ནས་དངོས་སུ་མེ་སྒྱོགས་འཕེན་འགོ་མ་ཚུགས་པ་ཙམ་རེད། Maneuver yet. ཨི་ཟི་རེལ་དང་ལེ་པ་ནན་ཕྱོགས་གཉིས་ཀ་ཡི་མཐའ་མཚམས་ཀྱི་མི་མང་ཁྲི་སྟོང་མང་པོ་ཡིས་རང་ཡུལ་བཞག་ནས་ཡུལ་ཕྱོགས་གཞན་ལ་མི་འགྲོ་ཀ་མེད་ཆགས་ཡོད་པ་དང་། ཨི་ཟི་རེལ་གྱི་གནད་དོན་དབྱེ་ཞིབ་པ་ལྟར་ན། ཧེ་ཟ་བྷ་ལ་དང་ཁྱོན་ཡོངས་ནས་དམག་འཁྲུག་ལངས་ཚེ། གྷ་ཛ་ཡི་ཡུལ་དུ་ཧ་མ་སི་དང་མཉམ་དུ་ཟླ་བ་8་རིང་ལ་བརྒྱབ་པའི་དམག་འཁྲུག་ལས་ཀྱང་གྱོང་གུད་ཚབས་ཆེན་ཕོག་ངེས་ཡིན་པ་བརྗོད་འདུག This means huge. ཧེ་ཟ་བྷ་ལ་ཡི་ཕྱོགས་ནས་བལྟས་ན། དེ་ནི་འཕུར་མདའ་ཡི་དམག་འཁྲུག་གཞི་རྒྱ་ཆེན་པོ་ཞིག་ཡིན་པ་རེད། ཁོ་ཚོ་འཕུར་མདའ་100000་ཡོད་པ་ཡོད་ཚད་འཕེན་རྒྱུ་ཙམ་མ་ཟད། ཨི་ཟི་རེལ་ནང་གི་དམིགས་འབེན་ཡོད་ཚད་དེ་དམག་དོན་དང་དམག་དོན་དང་མ་འབྲེལ་བའི་ཨི་ཟི་རེལ་གྱི་གྲོང་དང་གྲོང་ཁྱེར་ཡོད་ཚད་ལ་གཏོར་སྐྱོན་བཏང་ནས། མི་རྒྱུ་གཉིས་ཆ་ལ་གྱོང་གུད་ཚབས་ཆེན་གཏང་རྒྱུ་རེད། And victims. ཨི་ཟི་རེལ་གྱིས་ལེ་པ་ནན་གཞུང་ལ་གལ་སྲིད་ཨི་ཟི་རེལ་གྱིས་ལེ་པ་ནན་ལ་རྒོལ་རྡུང་གཏང་དགོས་ཐུག་ཚེ། ཧེ་ཟ་བྷ་ལ་ཡི་རྟེན་གཞི་ཡོད་སའི་ལྷོ་ཕྱོགས་ས་ཁུལ་ཙམ་གྱིས་མི་ཚད་པར། ལེ་པ་ནན་རྒྱལ་ཁབ་ཡོངས་ལ་གཏོར་རྒོལ་གཏང་རྒྱུ་ཡིན་ཞེས་ཉེན་བརྡ་བཏང་འདུག་ཧེ་ཟ་བྷ་ལ་ཡི་འགོ་ཁྲིད་ཧ་སན་ནཱ་སི་རོ་ལ་ཡིས། ཨི་ཟི་རེལ་དང་དམག་མཚམས་འཇོག་པའི་གྲོས་ཆོད་ཅི་ཞིག་འཇོག་དགོས་བྱུང་ཡང་། ཨི་ཟི་རེལ་དང་ཧ་མ་སི་ཡི་བར་ལ་གྷ་ཛ་ཡི་ཡུལ་དུ་མེ་འཕེན་མཚམས་འཇོག་བྱེད་པ་ལ་འབྲེལ་བ་ཡོད་ཅེས་བརྗོད་འདུག་ང་ཚོ་གང་མགྱོགས་མེ་འཕེན་མཚམས་འཇོག་ཡོང་རོགས་བྱས་ན་བསམ་གྱི་ཡོད་མོད། འོན་ཏེ་ཁོ་ཡིས་མུ་མཐུད་ནས་དམག་འཁྲུག་ལངས་རྒྱུའམ། ཇུ་ཡི་རྒྱལ་ཁབ་བསྐྱར་གསོ་རིང་ལུགས་ཀྱི་གྲུབ་དོན་ཨི་ཟི་རེལ་དེ་སྡུག་བསྔལ་གྱི་ནང་ལ་བརྫང་རྒྱུ་དང་། དེ་ཙམ་མ་ཟད་ཕར་ཕྱོགས་ཁ་གཏད་ཀྱི་དགྲ་བོ་ལ་ལོ་རྒྱུས་རང་བཞིན་གྱི་རྒྱལ་ཁ་ལེན་རྒྱུ་འདུག་ཡོད་ཚེ་ཐབས་ཤེས་མེད་ཅེས་ཉེན་བརྡ་བཏང་འདུག་نصر تاريخي كبير ومؤزر. ཨི་ཟི་རེལ་དང་ཧ་མ་སི་ཡི་བར་ལ་གྷ་ཛ་ཡི་ཡུལ་ལ་དམག་འཁྲུག་ལངས་ནས་ཟླ་བ་8་ལྷག་ཕྱིན་ཡོད་པ་དང་། དམག་འཁྲུག་དེ་བཞིན་ད་ཆ་འཐབ་ར་གཉིས་པ་ཞིག་ལ་མཆེད་སྲིད་པའི་ཉེན་ཁ་དེ་ཉིན་རེ་ནས་ཉིན་རེ་བཞིན་དུ་ཇེ་ཆེ་ནས་ཇེ་ཆེ་ཡིན་པ་རེད། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ལིན་ཌ་གྷྲིན་སི་ཊན་ལགས་ཀྱིས་ཇེ་རུ་ས་ལམ་ནས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཕུན་ཚོགས་ལྷུན་གྲུབ་ཡིན། ང་ཚོའི་དེ་རིང་གི་ཀུན་གླེང་གསར་འགྱུར་མཇུག་བསྡོམས་མ་ཞུས་པའི་སྔོན་ལ་རྒྱལ་སྤྱིའི་གནས་ཚུལ་སྙིང་བསྡུས་བྱས་པར་གཟིགས་རོགས་གནང་། ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་གཟའ་མིག་དམར་ཉིན་མོར་ཨ་རིའི་མི་སེར་ཚོའི་ཕྱི་མི་གནས་སྤོའི་བཟའ་ཟླ་དང་ཕྲུ་གུ་རྣམས་སྲུང་སྐྱོབ་བྱེད་རྒྱུའི་བཀའ་རྒྱ་གསར་པ་ཞིག་གསལ་བསྒྲགས་གནང་ཡོད་པ་རེད། གཟའ་མིག་དམར་ཉིན་མོའི་སྲིད་འཛིན་གྱི་བཀའ་རྒྱ་གསར་པ་གསལ་བསྒྲགས་ལྟར་ན། ཨ་མི་རི་ཀའི་མི་སེར་ཚོའི་ནང་ནས་ཉུང་མཐར་ལོ་ངོ་10་རིང་ཨ་རིར་བསྡད་པའི་ཁྲིམས་མཐུན་ཡིག་ཆ་མེད་པའི་བཟའ་ཟླ་དང་ཕྲུ་གུ་ཁག་ཅིག་ཨ་མི་རི་ཀ་ནས་རྒྱལ་ཁབ་ཕྱི་ལ་ཐོན་མི་དགོས་པར། Permanent Resident ཞེས་པ་ཁྲིམས་མཐུན་གཏན་འཇགས་ཨ་རིར་བསྡད་ཆོག་རྒྱུའི་ཡིག་ཆ་ཞུ་ཆོག་པ་བཟོས་ཡོད་པ་རེད། ཐག་གཅོད་གསར་པ་བྱས་པ་དེ་ལ་བརྟེན་ནས། ཨ་རིའི་ནང་ཡོད་པའི་ཕྱི་མི་གནས་སྤོ་བ་འབུམ་ལྔ་ཙམ་ཨ་རི་ནས་ཕྱིར་འབུད་མི་གཏོང་རྒྱུར་ཕན་ཐོགས་ཡོང་རྒྱུ་དང་། དེ་ནི་དེ་སྔོན་སྲིད་འཛིན་ཨོ་བྷ་མའི་སྐབས་སུ། ཌ་ཀ་ཞེས་པ་སློབ་ཕྲུག་ཕྱི་མི་གནས་སྤོ་བར་དམིགས་ནས་ལོ་ངོ་2་ཕར་འགྱངས་ཆོག་རྒྱུའི་ཕྱི་མི་གནས་སྤོའི་ཁྲིམས་ཀྱི་རྗེས་ལ་ཁྲིམས་གཙོ་བོ་ཞིག་ཆགས་ཡོད་རེད་ཅེས་གནས་ཚུལ་འབྱུང་ཁུངས་ཁག་ཅིག་གིས་བརྗོད་འདུག། གཟའ་མིག་དམར་ཉིན་མོར་ཐའི་ལེན་གྲོས་ཚོགས་ནང་མཚན་མཐུན་གཉེན་སྒྲིག་གི་ཁྲིམས་འཆར་ལ་རྒྱབ་སྐྱོར་ཐོབ་སྟེ། ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་ཁག་ནས་ཐའི་ལེན་ནི་མཚན་མཐུན་གཉེན་སྒྲིག་ངོས་ལེན་བྱེད་མཁན་རྒྱལ་ཁབ་ཨང་དང་པོ་ཆགས་རྒྱུའི་ལམ་ཁ་གསལ་པོ་ཆགས་ཡོད་པ་རེད། ཁྲིམས་འཆར་ལ་གྲོས་ཚོགས་གོང་མའི་འཐུས་མི་ཧ་ལམ་ཚང་མས་རྒྱབ་སྐྱོར་གནང་ཡོད་པ་དང་། ཁྲིམས་བཟོ་རྒྱུར་རྒྱལ་རྒྱུད་ཀྱི་ཆོག་མཆན་དགོས་པ་དང་། དེ་ནས་རྒྱལ་རྒྱུད་ཀྱི་གསར་ཤོག་ནང་ཁྲིམས་དེ་ཐོན་ནས་ཉི་མ་120འི་རྗེས་ལ་ཁྲིམས་ཆགས་རྒྱུ་ཡིན་པ་རེད། དེ་ནི་ལོ་ངོ་20འི་རིང་ལ་ལས་འགུལ་བ་དང་ཆབ་སྲིད་པ་ཚོས་འབད་བརྩོན་བྱས་པའི་གྲུབ་འབྲས་ཤིག་ཡིན་པ་དང་། དེ་སྔོན་གྱི་ཁྲིམས་འཆར་ཟིན་བྲིས་རྣམས་གྲོས་ཚོགས་བར་དུ་སླེབས་ཐུབ་མེད་པ་རེད། གྲོས་ཚོགས་འཐུས་མི་དང་ལས་འགུལ་བ་རྣམས་ཀྱིས་ཐའི་ལེན་གྱི་གྲོས་ཚོགས་ནང་ལ་འཇའ་ཚོན་གྱི་དར་ཆ་འཕྱར་བ་དང་དགའ་སྤྲོའི་རྣམ་འགྱུར་བསྟན་ནས་ཁྲིམས་འཆར་དེར་དགའ་སྟོན་ཞུས་ཡོད་པ་རེད། གཟའ་མིག་དམར་ཉིན་མོར་ཨུ་རུ་སུའི་སྲིད་འཛིན་ཝི་ལ་ཏི་མིར་ཕུ་ཏིན་བྱང་ཀོ་རི་ཡར་སྐོར་སྐྱོད་ལ་ཕྱིན་ཡོད་པ་རེད། འདི་ནི་ཨུ་རུ་སུའི་འགོ་ཁྲིད་ཀྱིས་ལོ་ངོ་24འི་རྗེས་སུ་ཕྱི་རྒྱལ་ཁབ་ཞིག་ལ་ཉིན་གཉིས་རིང་སྐོར་སྐྱོད་ལ་ཕྱིན་པ་ཐེངས་དང་པོ་ཡིན་པ་རེད། བྱང་ཀོ་རི་ཡའི་རྒྱལ་ས་ཕྱོང་ཡང་དུ་ཨུ་རུ་སུ་དང་བྱང་ཀོ་རི་ཡ་གཉིས་ཀྱི་རྒྱལ་དར་འཕྱར་བ་དང་། པུ་ཏིན་གྱི་འདྲ་པར་དང་རྒྱལ་ཁབ་གཉིས་དབར་དུས་རྟག་ཏུ་མཛའ་གྲོགས་ཞེས་བྲིས་པའི་འཕྲེད་དར་འཕྱར་ཡོད་པ་རེད། སྲིད་འཛིན་པུ་ཏིན་དང་མཉམ་དུ་ཨུ་རུ་སུའི་རྒྱལ་སྲུང་བློན་ཆེན་ཨན་ཌྲེ་བྷེ་ལོ་སོབ་དང་ཕྱི་སྲིད་བློན་ཆེན་སེར་ཀི་ལེབ་རོབ། རང་བྱུང་གཏེར་ཁ་དང་འཕྲོད་བསྟེན། འགྲུལ་བཞུད་བཅས་ཀྱི་བློན་ཆེན་རྣམ་པ་ཡོད་པའི་ཐོག་ལ་ཨུ་རུ་སུའི་མཁའ་དབྱིངས་ལས་ཁུངས་ཀྱི་འགན་འཛིན་དང་མེ་འཁོར་འགན་འཛིན། ད་དུང་ནུས་ཤུགས་འགན་འཛིན། སྲིད་བློན་གཞོན་པ་ནོ་ཝག་བཅས་བྱང་ཀོ་རི་ཡར་འབྱོར་ཡོད་པ་རེད། སྐོར་སྐྱོད་འདིའི་སྐབས་འགོ་ཁྲིད་གཉིས་ཀྱིས་གྲོས་བསྡུར་བྱེད་རྒྱུ་དང་། གསོལ་སྟོན་བཀྱག་རྒྱུ། རྒྱལ་ཁབ་རིམ་པའི་སྣེ་ལེན་དང་གསར་འགོད་པར་གསལ་བསྒྲགས་སོགས་བྱེད་རྒྱུ་རེད་ཅེས་བྱང་ཀོ་རི་ཡའི་འགོ་ཁྲིད་ཞིག་གིས་ཨུ་རུ་སུའི་ཨིན་ཊར་ཕེག་སི་གསར་ཁང་ལ་བརྗོད་འདུག། ཨ་མི་རི་ཀའི་ནུབ་མཚོ་ཁའི་ལོས་ཨན་ཇེ་ལིས་རྫོང་གི་ཤིང་ནགས་ལ་མེ་ཤོར་བའི་དུ་བ་དེ་ནི། རྒྱལ་ཡོངས་མཚོ་དང་ཁོར་ཡུག་འཛིན་སྐྱོང་དང་ཁོ་ལོ་ར་ཌོ་མངའ་སྡེའི་གཙུག་ལག་སློབ་གྲྭའི་ཉམས་ཞིབ་ལྟེ་གནས་ཁང་མཉམ་འབྲེལ་གྱིས་བཏོན་པའི་སྲུང་སྐར་གྱི་པར་ནང་མཐོང་རྒྱུ་ཡོད་པ་རེད། ཁ་ལི་ཧྥོར་ནི་ཡའི་ས་ཆ་ཁ་ཤས་ལ་ཨེ་ཀར་སྟོང་ཕྲག་མང་པོ་མེ་ཤོར་བཞིན་ཡོད་པ་ནས། ཕོ་སི་ཟེར་བའི་ས་ཆ་དེའི་ཨེ་ཀར་105600་ལྷག་ལ་མེ་ཁྱབ་ཡོད་པ་དང་། 20%་ཙམ་མེ་བསད་ཐུབ་ཡོད་པའི་སྐོར། ནོ་ཝ་ལས་ཁུངས་ཀྱིས་སྤྱི་ཚོགས་དྲ་ལམ་སྟེང་ལ་གཟའ་མིག་དམར་ལ་བཀོད་འདུག། མེ་གསོད་རུ་ཁག་གིས་མེ་བསད་རྒྱུའི་འབད་བརྩོན་བྱེད་བཞིན་ཡོད། འོན་ཀྱང་གནམ་གཤིས་ཚ་པོ་དང་བརླན་གཤེར་ཉུང་བ། རླུང་ཤུགས་ཆེན་པོ་རྒྱུག་གི་ཡོད་པའི་རྐྱེན་གྱིས་མེ་བསད་ཁག་པོ་ཆགས་ཡོད་པ་རེད། མཚམས་འདི་ནས་དེ་རིང་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གསར་འགྱུར་སྙན་སྒྲོན་ཞུས་ཚར་བ་ཡིན། མུ་མཐུད་དུ་ང་ཚོའི་ཀུན་གླེང་ལས་རིམ་ལ་གསན་གཟིགས་གནང་རོགས་གནང་།